རྒྱལ་མཚན་མཁས་གྲུབ་ཡིན། ང་གྲོང་སྡེ་འབྲི་ཀོ་ལི་གྷལ་གཞིས་ཆགས་ལྷ་མོ་རུ་ཁག་ཚོགས་མི་ཅིག་ཆགས་ཀྱི་ཡོད། ཨ་ནི་ང་དེ་ལྷ་མོ་ནང་ལ་ད་ཅིག་ག་དུས་འཛུལ་བའི་ཞུས་པ་ཡིན་ན། ཨ་ནི་2015་ལོ་ལ་ཨ་ནི་ང་ཚོ་གཞིས་ཆགས་ནས་ཡར་ལྷ་མོ་གཟིགས་འབུལ་ཡར་ཞུ་དོན་ལ་བཅར་བའི་སྐབས་ལ། ཨ་ནི་དེ་ནས་མར་ཁོ་ཚོ་ས་གནས་ལ་འབྱོར་དུས། ཨ་ནི་ཅིག་ལྷ་མོ་འདི་སྦྱོང་བརྡར་བྱེད་པའི་སྐབས་ལ། ཨ་ནི་ང་སྤྱིར་བཏང་ནས་ལྷ་མོ་དང་འདི་འདྲའི་སྒྲུང་ཉན་དང་ལྟད་མོ་ལྟ་ཡ་དགའ་བོ་ཡོད། ཨ་ནི་འདུག་ཟེར་ནས་ནི་ངས་ཀྱི་ལྷ་མོ་ནང་ལ་འདུག་ད་2015་16་ནང་ལ་ང་ལྷ་མོ་ནང་འཛུལ་ཡིན། ད་ལྟའི་ཆ་ལ་ད་ང་རང་གི་དེ་ལྷ་མོ་ཚོགས་པ་ནང་ལོགས་ལ་ཡ། ཨ་ནི་ད་འགན་གཙོ་བོ་འདྲ་བོ་ཞིག་འཁྱེར་གྱི་ཡོད། ད་འཁྲབ་ཆས་ཀྱི་ཐོག་ནས་ཡིན་ན་རེད། ཨ་ནི་འདི་དེ་བ་ན་ཅ་ལག་ག་རེ་མེད་པ་ཡིན་ན་རེད། ད་འདི་གའི་ཐོག་ལ་ཨ་ནི་ག་རེ་དགོས་ཀྱི་ཡོད་མེད། སུ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་མེད། ད་འདི་འདྲའི་གི་ཨ་ནི་ད་ལྟ་ཆ་ལ་ད་འདུག་དེ་ད་ན་ནིང་འདྲ་བོ་བྱས་ན་ད་ང་དངོས་གཉེར་འདྲ་བོ་བྱས། ད་ད་ལྟའི་ཆ་ལ་ང་ཚོ་ལྷ་མོ་ཚོགས་པ་གི་ཚོགས་གཙོ་ཟླ་བ་བསྟན་འཛིན་རེད། ཨ་ནི་དངོས་གཉེར་དེ་ཨ་ནི་ང་ཚོ་ཨེན་གྲོང་སྡེ་གི་ཇོ་བོ་རྒྱལ་རེད། ཨ་ནི་རྩིས་པ་ཆ་ཨེཆ་གྲོང་སྡེ་གི་ད་ལྟ་ཚེ་བརྟན་སྒྲོལ་མ་རེད། ཁོ་ཚོ་གསུམ་གྱི་སྣེ་ཁྲིད་ད་འདུག་འདུག་ང་ཚོ་ཚོགས་མི་འདུག་ཆགས་བསྡད་ཡོད། ཚེ་བརྟན་སྒྲོལ་མ་ཆགས་པ་ཡིན་ན་ད་ལྟ་ང་ཚོ་ཚོགས་གཙོ་འདས་གྲོངས་ཕྱིན་ནས་བྱས་ནས་ད་ཚེ་བརྟན་སྒྲོལ་མ་འགན་གཙོ་བོ་ཅིག་ད་ཚེ་བརྟན་སྒྲོལ་མ་འཁྱེར་རེད། ད་ང་ཚོ་ཚོགས་པ་གི་ཚོགས་གཙོ་ལབ་ན་རེད། རྩིས་པ་ལབ་ན་རེད། ད་མོ་རང་གི་འགན་གཙོ་བོ་འཁྱེར་ནས་ནི་ང་ཚོ་འདུག་སྣེ་ཁྲིད་ནས་ད་ང་ལྟར་ཚགས་ཚུད་པོ་འདུག་ད་ལྟ་བར་དུ་གནས་ཐུབ་ཡོད་ཞུ་ཡ་ཡིན། འདི་ང་ཚོ་ད་ཞུ་དོན་དང་པོ་འགྲོ་དུས་ག་ལ་པར་འདི་གས་རེད། འདི་ང་ཚོ་ད་ཅིག་གི་བོད་ཟླ་4་པའི་གི་ཚེས་པ་15་ལ་ནི་ང་ཚོ་ཚོགས་གཙོ་གྲོངས་འགྲོ་མཁན་དེ་གི་ད་ཕ་གི་ད་ལྟ་ཨེས་གྲོང་སྡེ་གི་ད་ལྟ་དེ་ལྷ་རྒྱ་རི་ལ་ཡ་ནི་ང་ཚོ་དར་ལྕོག་བཙུགས་བྱས། ཨ་ནི་ལྷ་མོ་ཁྲུས་མཆོད་བཏང་བྱས། ཨ་ནི་ད་རེས་གསོལ་བ་སྨོན་ལམ་བཏབ། འདི་ཉི་མ་དེར་ང་ཚོ་ད་ཐུགས་སྤྲོ་འདྲ་བོ་ཞིག་འདུག་ཚོགས་གཙོ་གྲོངས་མཁན་དེ་གིས་ད་ང་ཚོ་འདུག་ཁྲིད་རེད། དེ་ང་ཚོ་སྔོན་མ་མོན་གྷོ་ལ་ཡ་2018་17་18་དེ་མོན་གྷོ་རུ་ཞུ་དོན་ལ་སྐབས་རེད། སྐུ་ངོ་དབང་འདུས་ཚེ་རིང་ཟློས་གར་གྱི་དབུ་འཛིན་ཡིན་པའི་སྐབས་ལ། དེ་ང་ཚོ་ད་ལོ་དང་པོ་ད་2015་ལོ་ལ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཉམ་པོ་སྐུ་པར་འགྲོ་ཡ་གི་གོ་སྐབས་འདུག་བྱུང་བ་རེད། ང་ཚོ་དང་པོ་དེ་ཀོ་ལི་གྷལ་ལ་ཡ་ལྷ་མོ་ད་ཐོག་མ་བཙུགས་དགོས་ཡ་དེ་རྒྱུ་མཚན་འདྲ་བོ་དེ་གཙོ་བོ་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་སྒང་ལ་འདུག་བཙུགས་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་ད་གཞིས་ཆགས་ཁག་ཆེན་པོ་ཆགས་བསྡད་ཡོད་ཙང་། ཨ་ནི་ལྷ་མོ་མེད་དུས་ཙམ་པ་ལ་ཨ་ནི་གཅིག་གི་མི་མང་དེ་སེམས་འཚབ་རེད། ཨ་ནི་གང་ཅིའི་ཐོག་ནས་ནས་འདུག་བཙུགས་མ་ཐུབ་པའི་དཀའ་ངལ་མང་པོ་ཞིག་བརྟེན་ནས་ནི་རྒྱལ་བ་རིན་པོ་ཆེ་ལམ་སྟོན་གྱི་བཀའ་སློབ་འདི་གཞི་ལ་བཞག་བྱས། ཨ་ནི་ང་ཚོ་འདུག་ལྷ་མོ་བཙུགས་ཡ་དེ་གཙོ་བོ་དང་པོ་ང་ཚོ་དེ་ལ་ཡ་ས་གནས་ལ་སྐུ་ངོ་ཐུབ་བསྟན་ཡིན་ཉིད་རེད། སྐུ་ངོ་ཐུབ་བསྟན་ཡིན་ཉིད་ཀྱི་སྐབས་ལ་ཡ་ང་ཚོ་དེ་ལ་ཡ་ལྷ་མོ་བཙུགས་ཡ་གི་དེ་འདྲའི་ཚོགས་མི་ཡ་མ་དེ་བྱེད་དུས་ཙམ་པ་ལ། འདི་སྐབས་ལ་ཡ་ཟློས་གར་དབུ་འཛིན་དེ་སྐུ་ངོ་དབང་འདུས་ཚེ་རིང་རེད་ཤག་སྐུ་ངོ་དབང་འདུས་ཚེ་རིང་དང་ད་ང་ཚོ་འདུག་ཡ་ལྷ་མོ་བཙུགས་དགོས་འདུག་ལབ་ནས་ནི་བཀའ་མོལ་གནང་བྱས། འདི་དུས་ང་ཚོ་གཞིས་ཆགས་ལ་ཡ་ལྷ་མོ་སྤྱི་ཟླ་2014་གི་སྤྱི་ཟླ་10་པ་11་དེ་ནང་ལོགས་ལ། དབུ་མ་ཕྱག་མཛོད་རིན་པོ་ཆེ་ལ་ཕེབས་པ་ལ་ཞུ་གི་ཡོད། ད་ཡང་ལྕགས་ཡོད་ལྕགས་ཡོད་གསུང་པ་མ་གཏོགས་རྒྱ་ལུ་ལ་ལ་མཛའ་བོ་ཡོད་དོ། བྱས་ནས་གཞུང་རིམ་པས་བྱས་ནས་ཟུར་གྱི་ཉི་མ་སྦྱངས། དེ་ནས་འགྲོ་བ་བཟང་པོ་སྦྱངས། དེ་ནས་སྣང་ས་འོད་འབུམ་སྦྱངས། ད་ད་ལྟའི་ཆ་ལ་ང་ཚོ་སྦེ་ལ་ཀུ་པེ་གི་དགེ་རྒན་གྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་གཞུང་བཞི་ད་ང་ཚོ་ཀོ་ལི་གྷལ་ལྷ་མོ་རུ་ཁག་གིས་འཁྲབ་སྟོན་བྱེད་ཐུབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡིན་ན་ང་ཚོ་གང་འདྲ་བར་ད་བུ་10་ཡོད། ཨ་ནི་བུ་མོ་16་སུ་ཡོད། ད་ལྟའི་ཆ་ལ་ང་ཚོ་མི་26་སུ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག། ང་ཚོ་འཁྲབ་ཆས་ད་གང་ལ་གང་འཚམ་དུ་འདྲ་བོ་ཞིག་ད་གཞུང་བཞི་གི་འཁྲབ་ཆས་དེ་ཕར་གཙང་མ་འདྲ་བོ་ཞིག་ད་ཚང་ཚང་འདྲ་བོ་ཞིག་ཡོད་རེད་ཞུ་ཡ་ཡིན། ཨ་ནི་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་དེ་ལ་ཡ་སྦྱང་བའི་སྐབས་ལ་གཞུང་གསར་པ་དེ་གཅིག་སྦྱང་དགོས་དུས། ཨ་ནི་ཕ་ནས་སྦེ་ལ་ཀུ་པེ་ནས་རྒན་ལགས་ཚོ་ཚུར་ དེ་འདྲ་ཞུ་ཡ་རེད། ཨ་ནི་དེ་ལ་ང་རང་ཚོ་ཚོགས་མི་ཟླ་བ་གཅིག་དེ་འདྲ་སྦྱང་དགོས་དུས། ཨ་ནི་ཚོགས་མི་ལ་ཡ་ད་གང་ལྟར་ཐུགས་ཕན་གསོ་ཡ་ཆེད་དུ་ང་ཚོ་སྣུམ་རིན་འདྲ་བོ་ཞིག་ད་གཏོང་ཡས་ཙམ་ཅིག་གི་སྒོར་མོ་100་100་འདྲ་བོ་ཞིག་ད་འདུག་སྔོན་མ་ཡིན་ན་ལམ་སྲོལ་ཡོད་རེད་འདུག་སྤྲད་ཡ་གི། ད་ད་ལྟའི་ཆ་ལ་དངུལ་དེ་མེད་དུས་གང་ལ་དཀའ་ངལ་ཆེ་ཤོས་འོ་དེ་རེད་ཤག་སོ་སོ་ནང་གི་ལས་དེབ་གཡུག་དེ་ལ་འཁྲབ་སྟོན་བྱེད་ག་ཡོང་དེ་སོ་སོ་ནང་གི་ཐོག་ཁྱེར་འོང་ཉིན་གུང་ཁ་ལག་དེ། ཇ་དང་དེ་ཚོ་ད་ང་ཚོ་ད་ཡར་མར་བྱས་ནས་སྦྱིན་བདག་འགྲོ་ར་ཆུ་དང་ཇ་དེ་ཚོ་སྦྱིན་བདག་འགྲོ། ཁ་ལག་དེ་ང་ཚོ་ད་སོ་སོ་ནང་ནས་འདུག་ཁྱེར་ཡོང་། དེ་ལ་ཡ་མཉམ་དུ་ཟ། ཨ་ནི་སོ་སོ་ཁྱེར་འོང་རྒྱུ་དེ་ཁྱེར་འོང་རེད། ཁྱེར་མི་རྒྱུ་དེ་ཟ་ཁང་དེ་བ་ཟ་བྱས། ཨ་ནི་ཕ་ནས་ཚུར་བེ་ལ་ཀུ་བེ་གི་རྒན་ལགས་དེ་ཚོ་གིས་ཚུར་ལ་ང་ཚོ་ད་ལྟ་ལམ་སྟོན་ཞུ་ཡས་ལ་གཞུང་གསར་པ་སྦྱང་དུས་ཁོ་ཚོ་གིས་ལམ་སྟོན་བྱེད་དགོས་རེད། དེ་ལ་ཡ་བཞུགས་ཤག་རེད། ཁོང་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་ཕུལ་ཡ་རེད། དེའི་ཐོག་ལ་ང་ཚོ་ད་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ད་འགྲོ་སོང་ཆེ་ཤོས་འདྲ་བོ་ཞིག་འདུག་ཆགས་ཀྱི་འདུག་ད་ང་ཚོ་དེ་དུས་རྒྱུན་འཁྲབ་སྟོན་བྱེད་པ་ཡིན་ན་འགྲོ་སོང་ག་རེ་འགྲོ་བ་ཡིན་ན་ཁོ་ཉི་མ་ཉི་མ་ལ་གཞུང་འདི་གི་ཉི་མ་གི་སྐབས་ལ་ཞལ་འདེབས་རག་རྒྱུ་དང་ད་འདི་གི་ད་ཅིག་ཐུགས་ཕན་གསོས་ཐུབ་ཀྱི་འདུག་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་གཞོན་སྐྱེས་ད་གཞིས་ཆགས་ལ་ཡ་གཅིག་གི་དོན་མེད་ད་གང་ལྟར་དུས་ཚོད་འཕྲོ་བརླག་བཏང་བྱས་བསྡད་བསྡད་མཁན་དང་འདི་ཚོ་རིགས་སུ་ད་ཅིག་ང་ཚོ་ལྷ་མོ་ལ་ཡ་དབྱིངས་སླེབས་བྱས་ལྷ་མོ་ལ་ཡ་འཛུལ་ཞུགས་བྱས་པ་ཡིན་ན་བུ་དང་བུ་མོ་གྲངས་མང་ཉུང་ཡོད་མ་རེད། འདི་ལ་ཡ་འཛུལ་ཞུགས་བྱས་ཉི་མ་གཅིག་འཛུལ་གཉིས་འཛུལ་འདི་ལ་ཡ་དབྱིངས་སླེབས་ཨ་ནི་འདི་ནང་ལ་མཉམ་ཞུགས་གནང་ཐུབ་ན་ང་ཚོ་ད་ཅིག་ལྷ་མོ་འདི་ཚགས་ཚུད་པོ་ཡག་པོ་ཞིག་གནས་ཐུབ་ཀྱི་རེད་ཞུ་ཡ་ཡིན། ད་འདི་ང་ཚོ་གི་སྔོན་མ་ཚོགས་གཙོ་གྲོངས་འགྲོ་བ་འདི་ཨེ་ལུ་ལེ་བཀྲ་ཤིས་ཚེ་རིང་ལགས་ཀྱིས་འདི་ཚོ་བཟོས་སྐྱོར་རེད། ད་འདི་གས་ང་ཚོ་ད་གཟུགས་ཀྱི་ཉི་མ་འཁྲབ་དུས་ཙམ་པ་ལ་ནི་ཤ་བ། འོངས་པ་ད་ང་ཚོ་གི་ལྷ་མོ་གི་ཨ་ཅིག་གི་ད་འཆར་གཞི་འདྲ་བོ་བྱས་ལབ་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་སྔོན་མ་ད་ལྷ་མོ་གཅིག་པུ་ཞིག་མིན་པ་མཉམ་དུ་མཉམ་དུ་ཨ་ནི་གཅིག་གི་དེང་དུས་ཀྱི་ཨ་ནི་གཅིག་གི་བོད་དང་རྩ་དོན་གྱི་ཆེད་དུ་གཏམ་བརྗོད་དེ་འདྲའི་གི་འཁྲབ་སྟོན་བྱས་བྱས་མི་མང་སྟོན་ཐུབ་ན་འདི་དགེ་རྩ་ཆེན་པོ་ཡོད་རེད། ཁོང་གིས་ད་བཀའ་སློབ་མང་པོ་ཞིག་གསུངས་ཡོད་རེད། ད་ང་ཚོ་ལ་ཡང་ད་འདི་འདྲའི་གི་གཏམ་བརྗོད་དང་འདི་འདྲའི་གི་ཅིག་འགོ་ཁྲིད་མཁན་དང་ཅིག་གི་ཟབ་སྦྱོང་སྤྲད་མཁན་དང་འདི་འདྲའི་ཡོད་པ་ཡིན་ན་ང་ཚོ་ཚོགས་མི་ནས་གྲ་སྒྲིག་ཨང་གསར་ཡོད་ཞུ་ཡ་ཡིན། ད་འདི་ང་ཚོ་འདི་ནང་ལ་འཁྲབ་ཆས་འདི་ནང་ལོགས་ལ་ང་ཚོ་རྒྱལ་པོ་གི་དཔྱང་ཐག་རེད། བློན་པོ་གི་སྲོག་ཤ་རེད། ཨ་ནི་སྐྱེ་དམན་གྱི་སྤ་ཕྲུག་དང་གཟེ་མ་ར་མགོ་སྤ་ཕྲུག་ཨ་ནི་རྒྱ་གྲི་པུ་ཤུ། ཨ་ནི་སེམས་ཅན་གྱི་མདའ་དང་མདའ་གཞུ། ཨ་ནི་ཞྭ་མོ་ཚེ་རིང་15་འདུག་བྱས། འདིའི་ང་ཚོ་བུ་གི་ལྷམ་དང་བུ་མོ་ལྷམ། བུ་ལྷམ་ག་ལོག་སྤུ་མ། བུ་མོ་གི་ཟོམ་པ། ཞྭ་མོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་དེ་ཀོ་ལི་གྷལ་དོན་ལྡན་གླིང་ལ་ཡོད། ཨ་ནི་གཅིག་གི་ཟླ་གཉིས་འདྲ་བོ་ཅིག་རེད། ད་ང་ཚོ་དང་ཀོ་ལི་གྷལ་དང་ང་ཚོ་ད་འདུག་སེ་འབྲེལ་བ་ཆགས་ཡ་དེ། ཨ་ནི་རྩ་བའི་འདི་སྔོན་ལ་ཡ་ཀོ་ལི་གྷལ་གྱི་ལྷ་མོ་ཚོགས་པ་ཡོད་པ་ཅིག་ལ་ཡང་ང་རང་གིས་མཐོང་མ་མྱོང་། དེ་ག་ཚོད་ང་ཕྱི་ལོགས་ལ་བསྡད་ཡ་རེད་བ། ཨ་ནི་འདུག་བྱས་བྱས་ཟླ་ཉིན་ཞོ་སྟོན་ཚུགས་ལས་ཨ་ནི་ང་ཚོ་སྐད་ཆ་འདྲ་བོ་བྱུང་ཡ་བྱས་མ་བྱས། ཨ་ནི་ཧོབ་ཏག་མེད་ལ་ཡ་ད་ང་རང་ཅིག་སེམས་པའི་ནང་ལ་ད་གལ་སྲིད་དངོས་གནས་ཅིག་གི་ཛ་དྲག་པོ་ཡིན་ན། ཨ་ནི་ང་དེ་ལྷ་མོ་ཚོགས་པ་སུ་འདྲ་ཅིག་ཡིན་ནའི་ལས་ངས་མར་ཕྱིན། འཁྲབ་སྟོན་བྱས། འཁྲབ་སྟོན་འདི་ནས་དངུལ་ག་རེ་བྱུང་ནའི་ཁོ་རང་ཚོ་ཉར་ན་ཟེར་བྱས་ལབ་རེད། ད་འདི་དེ་ཁོང་ཅིག་ག་ལབ་དགོས་རེད། དུས་ཚོད་འདི་ཏག་ཏག་འདྲ་བོ་བྱུང་སོང་། ཨ་ནི་ཅིག་གི་ང་ཚོའི་ཚོགས་འདུ་ཚོགས་དུས་ཡིན་ནའི་ལས་སྙིང་རྗེ་དང་པོ་ཀོ་ལི་གྷལ་གྱི་ལམ་སང་འོང་ཟེར་ལབ་རེད། ཨ་ནི་འདི་བྱས་ཏེ་ཡར་མར་བྱེད་དུས་ད་ཡང་ལམ་ཕྱོགས་དེ་ཡག་པོ་ཡོད་མ་རེད་རྒན་ལགས། དང་པོ་ཨོ་རི་ས་ཅིག་འགྲོ། དེ་ནས་ཡང་ཚུར་ཡོང་ན་འདི་ནི་མར་ལས་ལྷག་ཡོད་རེད། ངས་འདུག་བྱས་ནས་འགོ་བཙུགས། འགོ་བཙུགས་ནས་ཅིག་ག་ལབ་དགོས་རེད། ཅིག་མ་འོངས་ལྷ་མོ་དེ་ད་ཅིག་ཀོ་ལི་གྷལ་གྱི་ད་ཅིག་ལྷ་མོ་ད་ལྟ་ཡོད་རེད། ཨ་ནི་དེ་སྔའི་གི་ད་ལྟ་ཚོགས་གཙོ་ཡིན་ནའི་རེད། ཁོ་རང་ཚོ་དངོས་གནས་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ཨ་ནི་ཅིག་གི་སེམས་ཤུགས་གཅིག་པོ་ཅིག་མ་རེད། ཨ་ནི་འདི་སྒང་ལ་ཡ་ཅིག་ཁོ་རང་གི་དུས་ཚོད་བཏང་ཐུབ་པ། ཨ་ནི་ངས་ཅ་ལག་ནང་དུ་བལྟས་ཡིན། དཔེ་ཡག་པོ་འདུག་དངོས་གནས་ཁོ་རང་ཅ་ལག་ཉར་སྟངས་རེད། ག་རེ་ཡིན་ནའི་དངོས་གནས་ཧང་སང་ཡག་གཙོ་བོ་ཁྱེད་རང་ཚོ་ཚང་མས་ཧ་གོ་གི་རེད། འགོ་ཁྲིད་མཁན་ཡག་པོ་ཡོད་ན་ཁོ་བ་ཡག་པོ་ཡོད་རེད། ད་ཡི་གེ་2022། གི་ཨ་ནི་ང་ཚོ་ཞོ་སྟོན་རྡ་རམ་ས་ལ་ལ་ཡ་ཨ་ནི་ཅིག་ད་ང་ཚོ་ལྷག་པ་དོན་གྲུབ་ལ་ཡ་ཅིག་གི་བསྟོད་བསྔགས་རག་ཡ་གི་ད་སྡིངས་ཆ་གཙོ་བོ་དེ་ད་ང་ཚོ་ཡ་གི་རྒྱལ་བ་རིན་པོ་ཆེ་སྐུ་མདུན་མདུན་ལ་ཡ་ཨ་ནི་ང་ཅིག་གི་རྣམ་ཐར་ཅིག་ཨ་ནི་ཅིག་ཕུལ་ཐུབ་ཡོད་རེད་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གི་ཨ་ནི་ལྷ་ཚོགས་ཁག་ཚང་མ་ལ་ཡ་རྣམ་ཐར་ད་ད་རིང་ཉིན་མོ་འདི་ང་ཚོ་རྣམ་ཐར་བགྲོ་གླེང་ཡིན་ཞུ་དུས་ཙམ་པ་ལ་ཨ་ནི་ལྷ་ཚོགས་ཁག་ཚང་མ་གི་རྣམ་ཐར་རེ་རེ་ཕུལ་དགོས་དུས་ང་ཚོའི་ངོས་ནས་ཡང་ལྷག་པ་དོན་གྲུབ་ཁོ་གི་རྣམ་ཐར་རྒྱལ་བ་རིན་པོ་ཆེ་མདུན་ལ་ཡ་ཕུལ་དུས་ཨ་ནི་ཁོ་གི་མགྲིན་ཁོག་དང་རྣམ་ཐར་ཅིག་ཡག་པོ་བཏང་དུས་ཨ་ནི་ཁོང་ཐུགས་མཉེས་པོ་བྱུང་བྱས་ཨ་ནི་འཛམ་བུ་གླིང་གི་ད་གང་ལྟར་ཡུལ་གྲུ་ཁག་བོད་པའི་གནས་ག་པར་བཞུགས་ཡོད་ནའི་ད་ཁོ་ལ་ཡ་བསྟོད་བསྔགས་བཏང་ཡ་རེད། ཁོ་ལ་ཡ་དགའ་མོས་བྱེད་ཡ་རེད། ཁོ་གི་ཨ་ནི་ཅིག་གི་རྣམ་ཐར་འདི་གི་ཉན་ཡ་རེད། ཨ་ནི་ཁོ་ལ་ཡ་ངོ་ཤེས་པ་ད་མང་པོ་ཆགས་སོང་ཞུ་ཡ་ཡིན། ད་དེའི་སྔོན་མ་ང་ཚོ་ང་རང་ཚོ་གྲོང་སྡེ་གི་ད་ལྟ་ཨ་ཁུ་ལྷག་པ་གི་ཤིང་བཟོ་སློབ་སྦྱོང་དེ་འདྲ་ད་བྱས་ཡོད་མ་རེད། ད་ཁོ་རང་ད་ཉམས་མྱོང་རིག་པ་བཏང་བྱས་ནི་ང་ཚོ་འཁྲབ་སྟོན་སྐབས་མེ་མདའ་ད་འདུག་བཟོས་ཡོད་རེད། ཨ་ནི་ད་ངེད་ཀྱི་ཐ་མ་ད་རེ་བ་ད་ཡ་ཅིག་གི་བོད་ཕྲུག་ཁག་ཚང་མ་ལ་རེ་ཞུ་ཡ་གང་ཡིན་ཟེར་ན། ང་ཚོ་དེ་ལ་ཡ་ཅིག་ཀོ་ལེ་གྷལ་ལྷ་མོ་གཅིག་པུ་མ་རེད། གཞིས་ཆགས་ཁག་ག་པར་ཡིན་ནའི་ལྷ་མོ་ཚོགས་པ་ཡོད་ས་ས་གནས་ཚང་མ་ལོག་ལ་ཅིག་ད་གཞོན་སྐྱེས་མང་ཙམ་ཞིག་མཉམ་རུབ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་གིས་སོ་སོ་ལ་ཡ་ཐུགས་ཕན་གསོ་ཡ་གི་དེ་འདྲའི་གླ་ཆ་དེ་འདྲའི་མེད་པ་ཡིན་ནའི་གི་རྒྱལ་བ་རིན་པོ་ཆེའི་བཀའ་རེད་བསམ་ནས་འདི་སེམས་པ་གཞི་ལ་བཞག་བྱས་ཨ་ནི་མཉམ་ཞུགས་གནང་ཐུབ་ན་སོ་སོ་གི་དུས་རྒྱུན་ཕྱག་མཆོད་འབུལ་བྱེད་ཡ་དང་འདི་ལས་ལྷག་ཅིག་ད་གང་ལྟར་ལྷ་མོ་འཁྲབ་སྟོན་ལྷ་མོ་འདི་གས་ནི་ཚང་མ་ད་སངས་རྒྱས་ཚང་མ་གི་ད་གང་ལྟར་རྣམ་ཐར་རེད། མཛད་རྣམ་རེད། འདི་སོ་སོ་ཅིག་གི་ལུས་ལ་ཡ་ཅིག་བག་ཆགས་བཟང་པོ་ཞིག་ད་ཐོབ་པའི་གི་ད་གང་ལྟར་གཙོ་བོ་ཅིག་རེད། གླ་ཆ་འདི་ད་ལག་པར་སླེབས་བྱས་རྫོགས་འགྲོ་ཡ་རེད། འདི་གས་བྱིན་རླབས་འདི་གས་དེ་སོ་སོ་ད་ལན་འདི་ལས་བསོད་ནམས་བསགས་སོང་ནས་ཚེ་མཇུག་མ་ལ་ཡ་ཅིག་གི་མི་ཚེ་མི་ལུས་ཐོབ་ཡ་དང་འདི་འདྲས་ཀྱི་ཅིག་གི་བྱ་བ་བཟང་པོ་ཞིག་ཐོབ་པའི་གི་ང་རང་རེ་བ་ཞུ་གི་ཡོད། ཨ་ནི་ཚོགས་མི་མང་སུ་འཛུལ་རོགས་གནང་། གཞོན་སྐྱེས། ཨ་ནི་སྤྱིར་བཏང་གཞས་ཞབས་བྲོ་དགའ་སྐྱོ་དགའ་བོ་ཡོད་ན་རེད། དགའ་བོ་མེད་ན་ད་འདི་ནང་ལ་ཅིག་འཛུལ་བ་ཡིན་ན་ཁོང་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་བྱིན་རླབས་ཀྱིས་ཅིག་སོ་སོ་འགྲོ་བ་བྱས་ནས་ད་གང་ལྟར་ན་ཚ་ཉུང་བ་ཡོང་གི་འདུག་བྱ་བ་ལམ་འགྲོ་ཡག་ག་འགྲོ་གི་འདུག་ཨ་ནི་ཅིག་གིས་སོ་སོ་ལས་ཀ་ག་རེ་བྱེད་པ་ཡིན་ན་ཚགས་ཚུད་པོ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ།